ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱས་འཛོམས་ཚོགས་ཆེན་གྱི་ཐོག་ལ་གསུང་བཤད་ཀྱི་ནང་ལ། ཡུཀ་རེན་གྱི་ཆེད་དུ་རྒྱལ་སྤྱིའི་རྒྱབ་སྐྱོར་རོགས་རམ་དེ་དག་མུ་མཐུད་གནང་དགོས་པའི་རེ་སྐུལ་བསྐྱར་དུ་གནང་ཡོད་པ་རེད། If we abandon the core principles of the United States to appease an aggressor, གལ་སྲིད་ང་ཚོས་བཙན་རྒོལ་བ་ཞིག་ལ་ངོ་སྲུང་འགྲིག་འཇགས་བྱ་རྒྱུར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ཀྱི་རྩ་དོན་དེ་དག་བློས་གཏོང་བྱས་པ་ཡིན་ན། འཐུས་མི་རྒྱལ་ཁབ་སུ་ཞིག་གིས་ཀྱང་རང་ཉིད་ཀྱི་བདེ་འཇགས་འགན་སྲུང་ཡོད་པའི་ཡིད་ཆེས་བློ་གདེང་སྐྱེ་ཐུབ་ཀྱི་རེད་དམ། གལ་སྲིད་ང་ཚོས་ཡུཀ་རེན་དེ་ཁ་བྲལ་ཆ་བགོས་བྱེད་བཅུག་པ་ཡིན་ན། རྒྱལ་ཁབ་གང་འདྲ་ཞིག་གིས་རང་བཙན་འགན་སྲུང་བྱེད་ཐུབ་བམ། སྲིད་འཛིན་ཇོ་བྷའི་ཌེན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ཡུཀ་རེན་གྱི་ཆེད་དུ་རྒྱལ་སྤྱིའི་རོགས་རམ་འབོད་སྐུལ་གནང་བ་ཐེངས་གཉིས་པ་དེ་ཡིན་པ་རེད། འོན་ཀྱང་གོ་ལའི་ལྷོ་ཕྱོགས་རྒྱལ་ཁབ་ཁག་གིས་རྒྱལ་སྤྱིའི་ཚོགས་འདུ་ཁག་གི་ནང་ལ་དེང་སྐབས་ཡུཀ་རེན་གྱི་གནད་དོན་གྱི་ཐོག་ལ་དོ་སྣང་ཆེ་དྲགས་པའི་རྐྱེན་གྱིས། དཀའ་རྙོག་གི་གནད་དོན་གཞན་ཁག་གི་ཐོག་ལ་འཐུས་ཤོར་འགྲོ་ཉེན་གྱི་ཐད་ལ་བློ་འཚབ་བྱེད་བཞིན་པའི་སྐབས་འདི་ལ། སྲིད་འཛིན་ཇོ་བྷའི་ཌེན་གྱིས་གསུང་བཤད་ཀྱི་མཇུག་བསྡོམས་སྐར་མ་22ཀྱི་བར་དུ། ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་འདིའི་སྐོར་ལ་གླེང་སློང་གནང་མེད་པ་རེད། དེའི་བར་ན་སྔ་ལོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་ནང་ལ་རྒྱལ་ཁབ་ཕལ་ཆེ་བས་ཨུ་རུ་སུའི་བཙན་འཛུལ་འདི་ལ་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་ལ་རྒྱབ་སྐྱོར་གནང་ཡོད་ཀྱང་། ད་རེས་གོ་ལའི་ལྷོ་ཕྱོགས་རྒྱལ་ཁབ་ཁག་གཙོས་པའི་རྒྱལ་ཁབ་མང་པོ་ཞིག་གིས་ཨུ་རུ་སུའི་བཙན་འཛུལ་དམག་འཁྲུག་འདིའི་མཇུག་འབྲས་སུ་དེང་སྐབས་རྒྱལ་སྤྱིའི་ནུས་ཤུགས་དང་བཟའ་བཅའི་རིན་གོང་ཇེ་མཐོར་འགྲོ་རྐྱེན་གྱི་དཀའ་ངལ་བཟོ་བཞིན་པའི་ཐད་ལ་སེམས་འཚབ་ཆེན་པོ་བྱེད་བཞིན་དུ། ད་ཆ་ཨུ་རུ་སུ་དང་ཡུཀ་རེན་གྱི་བར་ལ་ཞི་འགྲིག་གྲོས་མཐུན་ཞིག་མགྱོགས་མྱུར་ཡོང་ཐབས་བྱེད་དགོས་པའི་རེ་སྐུལ་ཤུགས་ཆེ་རུ་གནང་དགོས་པ་རེད། བྷ་ར་ཟིལ་གྱི་སྲིད་འཛིན་ཌི་སིལ་ཝ་ཡིས་བརྗོད་དོན། Não subestimamos as dificuldades para alcançar a paz. ང་ཚོས་ཞི་བདེ་ཡོང་ཐབས་སུ་དཀའ་ཚེགས་ཆེན་པོ་ཡོད་པ་དེ་དག་ལ་སྣང་ཆུང་ཁྱད་གསོད་བྱེད་ཀྱི་མེད། ཡིན་ན་ཡང་གྲོས་མོལ་གཞིར་མ་འཛིན་པའི་ཐབས་ལམ་ཞིག་རྒྱུན་སྲིང་གནས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་གྲོས་མོལ་གྱི་ཆེད་དུ་ཆ་རྐྱེན་བསྐྲུན་ཐབས་སུ་འབད་བརྩོན་བྱེད་དགོས་ཀྱི་རེད། Investe-se. ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལན་སི་ཁི་ཡིས་ཨུ་རུ་སུའི་བཙན་འཛུལ་འདི་ནས་བཟུང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་དངོས་སུ་ཕེབས་བཞུགས་ཀྱི་གསུང་བཤད་འདིའི་ནང་ལ། རྒྱལ་སྤྱིའི་མཐུན་ཚོགས་རྒྱལ་ཁབ་ཚོས་ཡུཀ་རེན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། And it is a clear ཨུ་རུ་སུ་ཡིས་བཙན་བཟུང་བྱས་པའི་ང་ཚོའི་ས་ཁུལ་ཚང་མའམ་འགའ་ཞིག་ལ་རྒྱལ་སྤྱིའི་ངོས་འཛིན་ཐོབ་ཐབས་སུ། རྒྱལ་སྤྱིའི་ཁྲོམ་རའི་ནང་ལ་བཟའ་བཅའ་མི་འདེང་པའི་དཀའ་ངལ་དེ་རང་གི་ལག་ཆ་ལ་བེད་སྤྱོད་བྱ་ཐབས་བྱེད་ཀྱི་ཡོད་པ་འདི་ད་ཆ་མངོན་གསལ་རེད། Territories. ཡང་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀས་དེང་སྐབས་འཛམ་གླིང་ཡོངས་ཀྱི་ནང་ལ་འབྱུང་བཞིན་པའི་དཀའ་ངལ་དེ་དག་གདོང་ལེན་བྱེད་རྒྱུའི་ཐབས་ལམ་བཟང་ཤོས་དེ་ནི་དམངས་གཙོའི་ལམ་ལུགས་སྲུང་སྐྱོབ་བྱ་རྒྱུ་དེ་རེད་ཅེས་ནན་བརྗོད་གནང་བ་དང་འབྲེལ། རྒྱ་ནག་དང་མཉམ་དུ་འབྲེལ་བའི་ཐད་ལ་ཡུལ་གཉིས་ཀྱི་བར་ལ་འགྲན་བསྡུར་དེ་དག་འཐབ་འཁྲུག་ཞིག་གི་ནང་ལ་མི་ལྷུང་བ་བྱ་རྒྱུར་འགན་འཁུར་ལྡན་པའི་སྟངས་འཛིན་བྱེད་རྒྱུར་འབད་བརྩོན་བྱེད་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། When it comes to China, I want to be clear and consistent. ང་ཚོས་རྒྱ་ནག་དང་མཉམ་དུ་ཐ་དད་བྱ་ཐབས་མ་ཡིན་པར་ཉེན་ཁ་ཟློག་ཐབས་བྱ་རྒྱུ་ཡིན། ང་ཚོས་བཙན་རྒོལ་དང་སྡིགས་སྐུལ་ལ་ཁ་གཏད་བཅར་ནས། འབྱུང་འགྱུར་ལོ་ངོ་བཅུ་ཕྲག་གི་དུས་རིང་ལ་བདེ་འཇགས་དང་དཔལ་འབྱོར་དར་རྒྱས་འགན་སྲུང་གི་ཆེད་དུ་མཚོ་ཐོག་འགྲུལ་བཞུད་རང་དབང་སྲུང་སྐྱོབ་ནས་དཔལ་འབྱོར་གྱི་གོ་སྐབས་འདྲ་མཉམ་གྱི་གནས་སྟངས་ཤིག་གི་དོན་དུ་དངོས་ཡོད་སྒྲིག་ཁྲིམས་ཁག་སྲུང་སྐྱོབ་བྱ་རྒྱུ་ཡིན། ཡིན་ན་ཡང་ང་ཚོས་ཐུན་མོང་བདེ་དོན་དང་འབྲེལ་བའི་གནད་དོན་ཁག་གི་ཐོག་ལ་རྒྱ་ནག་དང་ལས་དོན་མཉམ་འབྲེལ་བྱ་རྒྱུར་གྲ་སྒྲིག་ཡོད། དེ་བཞིན་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་སྤྱིའི་སྒྲིག་འཛུགས་ཁག་ལ་ལེགས་བཅོས་གཏོང་རྒྱུ་དང་། འཛམ་གླིང་གི་དཀའ་ངལ་གཞན་ཁག་སེལ་ཐབས་སུ་རྒྱལ་སྤྱིའི་རྨང་གཞིའི་འཛུགས་སྐྲུན་གྱི་ལས་གཞི་ཁག་གི་ཆེད་ལ་ཨ་མི་རི་ཀས་ནུས་ཤུགས་ཀྱི་མཐུན་རྐྱེན་མཁོ་སྤྲོད་བྱ་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། Record-breaking heat waves in the United States and China. ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་དེ་སྔ་བྱུང་མྱོང་མེད་པའི་གནམ་གཤིས་ཚ་དྲོད་ཆེ་བ་དང་། བྱང་ཕྱོགས་ཨ་མི་རི་ཀ་དང་ལྷོ་ཕྱོགས་ཡུ་རོབ་ཀྱི་ནང་ལ་རི་ཀླུང་མེ་སྐྱོན་ཚབས་ཆེ་དང་། ཨ་ཧྥེ་རི་ཀའི་ནང་ལ་ལོ་ལྔ་བསྟུད་མར་ཐན་པ་བསྟན་པ་དང་། ཉེ་ཆར་ལི་པི་ཡའི་ནང་ལ་ཆུ་ལོག་གི་གནོད་འཚེའི་འོག་ལ་མི་མང་སྟོང་ཕྲག་མང་པོ་ཚེ་སྲོག་ཤོར་བའི་དངོས་ཡོད་གནས་ཚུལ་འདི་དག་གིས། གལ་སྲིད་ང་ཚོས་རྡོ་སྣུམ་ལ་རེ་ལྟོས་ཇེ་ཉུང་དུ་གཏོང་ཐབས་དང་། ང་ཚོའི་འཛམ་གླིང་འདི་བཞིན་གནམ་གཤིས་འགྱུར་ལྡོག་གི་གནོད་འཚེའི་ཉེན་ཁ་ལས་ལྡོག་ཐབས་མ་བྱས་པ་ཡིན་ན། འབྱུང་འགྱུར་ཛ་དྲག་གི་གནས་ཚུལ་གང་འདྲ་ཞིག་ཡོང་མིན་གྱི་ཐད་ལ་སྔོན་བརྡ་བྱེད་དགོས་པ་རེད། འོན་ཀྱང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་མི་མང་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཏེ། ཨ་མི་རི་ཀའི་གཞུང་གིས་རྡོ་སྣུམ་སྔོག་འདོན་གྱི་ལས་གཞི་གསར་པ་དེ་དག་མཚམས་འཇོག་བྱ་རྒྱུར་ད་དུང་ཡང་འགན་འཁུར་ཆེ་ཙམ་བཞེས་དགོས་པའི་དགོས་འདུན་བཏོན་ནས་སྐད་འབོད་བྱས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།